འོ་དེ་ཚར་ནས་འཕྲོ་དེ་དེ་གི་ད་དེ་ང་ཞིག་གི་ད་རེས་ཐུན་གི་སྔོན་འགྲོ་བཟླས་ན་ད་དེ་ཡར་སྔ་མ་བུད་སོང་རེད་རེད། འོ་དེ་ད་རེས་དེ་གི་ཐུན་གི་སྔོན་འགྲོ་བཤད་ནས་ཡིན། དེ་ཕན་ཆད་ནས་ཁྱེད་རྣམ་པ་ཅིག་གི་ངས་བཟླས་ཡ་ད་རེས་ཡི་གེ་ཤེས་ནི་འདི་ཅིག་གི་དེ་གི་ད་རེས་དེ་གི་འདི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་གི་ཟིན་བྲིས་གི་ནང་དེ་ལྟོས། ད་ནི་ད་བལྟས་ན་མ་བལྟས་ན་ངས་ད་རེས་ཟེར་གྱི་དེ་ཡིན། དེ་གི་དེ་ཡིན་ཟིག་གི་ནི་དེ་གི་དེ་རེད། ད་ནི་ད་རུང་བ་ཁ་ཅིག་ཟིག་སྒེར་གྱི་ཡིག་ཐོག་གི་ཞིག་ད་བསམ་ན་དེ་རིགས་ཀྱི་ཆ་གི་དེ་གི་ལྟོས་ཡི་ད་ནི། ཆ་གི་ཅིག་དེ་གི་ཤེས་ག་ཞིག་དེ་གི་ད་དེ་ཐུན་གི་སྔོན་འགྲོ་རེད། ཕན་ཆད་ནས་ཁྱེད་ཅག་གིས་དེ་གི་ངས་ད་རེས་བཟླས་ན་ཡར་གི་རྫོགས་ཆེན་སྒོམ་ན་འདྲ་གི་རེད། ད་མར་གི་ཚོ་ཟིག་དེ་རེད། ད་ནི་དེ་གི་ད་སྔོན་འགྲོ་བློ་ལྡོག་རྣམ་བཞི་སྒོམ་ན་འདྲ་གི། ཆི་ཟིག་སྒོམ་ན་དེ་གི་དེའི་ཐུན་གི་སྔོན་འགྲོ་དེ་ཡིན་གཅིག་མིན་གཅིག་ཐུན་གི་སྔོན་འགྲོ་དེ་ད་ད་ལྟ་སྔ་མ་དེ་ན་དེ་གི་འདི་བསྔོ་བ་སྨོན་ལམ་དེ་གཉིས་ཀ་ཡི་ཧ་ཟིག་དེ་དེ་ཡོད་དགོས་འདྲེ་ནི་མི་དེ་མ་འོ་ཙི་གི་ཐུན་དེ་མགོ་མེད་རྔ་མེད་ཙི་གི་ལོག་འགྱོ་འདྲེ་ནི་དེ་དེ་རིགས་ཀྱི་རེད། དེ་ཤ་ཀ་དེ་གི་སྤྱི་ཁྱབ་ལྟར་དེ་རེད་གོ་བ། འོ་ཡ། ད་དམིགས་བསལ་གི་དེ་རིང་གི་སྒོམ་རྒྱུ་ངོ་མ་བོ་ཡིན་ནི་དེ་གི་ད་ཆ་གི་འདིར་འདིའི་ཡི་གེ་འདིའི་ནང་ན་ཡོད་པ་ལྟར་དུ་ཡིན། ད་དེ་རིང་སྐྱབས་འགྲོ་སྒོམ་དགོས། ཅི་ཤ་ཀ་ཧ་དེ་དེ་གི་ནགས་རྩྭ་སོང་ངི་ཤིང་རྩྭ་སོང་ངི་ཀྱེ་རུང་ད་ནི་དེ་གི་སྐྱབས་འགྲོ་སྒོམ། ད་སྐྱབས་འགྲོ་སྒོམ་ལུགས་དེ་ཆི་རིགས་རེད་ཟེར་ན། དང་པོ་ང་ཞིག་གིས་དེ་གི་མདུན་གྱི་ནམ་མཁའ་ལ་དེ་གི་སྐྱབས་འགྲོ་སྒོམ་དགོས་འདྲེ། ད་དེ་ཕྱིར་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་གི་ནང་ན་ཡོད་འདྲེ། ང་ཞིག་གིས་སྔོན་འགྲོ་འབུམ་ལྔ་འདྲ་ཁྱེད་ཅག་གི་མི་སྐྱ་ཕོ་མོ་ནང་གི་དེ་གི་སོག་ནི་དེ་མོ་ཡོད་ན། དེ་ཁྱེད་ཅག་གི་སྔོན་འགྲོ་འབུམ་ལྔ་གི་ནང་ན་དེ་གི་ཡོད་ལུགས་ལྟར་དུ་ཅིག་དེ་གི་ཁྱེད་ཅག་གི་སྔོན་འགྲོ་འབུམ་ལྔ་རེ་མི་སྐྱ་ཕོ་མོ་སོག་རེ། ད་ང་ཅག་གི་ནང་འདི་ན་དགེ་བསྙེན་གི་ཅིག་སྡེ་གི་ནང་ན་སྒར་དགེ་གཅིག་གཉིས་རེ་ཡོད་ན་དེ་མོ་རེ་གི་ཅིག་སོག་འདྲེ་ནི་མི་དེ་གི་ད་རེ་གཞན་པ་དེ་ཅིག་དེ་གི་ཨ་ཙི་ཟིག་དེ་གི་མི་སོག་གི་ཡིན་ན། ད་ནི་མ་འཕྲོ་ཆ་ག་དཔེར་ན་ཅིག་རྒྱ་འདྲ་དེ་གི་འདི་མོ་གི་ནང་ན་ངས་ད་རེ་ཟེར་གི་ནོ་རེ། དེ་གི་ཅང་ཆོས་ལ་དད་པ་གཞི་ནས་མེད་ནོ་ལ་གཞི་ནས་མེད་ནི་རེད་ཟེར་ནི་མི་ཡོད་ནོ་བོ་དེ་ནི་དེ་གི་ད་ཆ་གི་མང་ཆེ་བ་ཟིག་གི་ནི་དེ་གི་ད་རེ་ད་འབུམ་ལྔ་དེ་གི་སོག་ཁར་དགེ་གཞོན་མེད་པའི་ནི་དེ་རིགས་ད་ནི་དེ་གི་འབུམ་ལྔ་དེ་དེ་གི་མ་གསོག་ནི་དེ་གི་མེད་ནི་དེ་གི་ད་ལ་ལ་ཟིག་གི་གསོག་མེད་གསོག་མ་ཚར་ན་ད་གསོག་བཞིན་པ་ཡིན་ནི་དེ་མོ་རེད། འོ་དེ་གི་ང་ཅག་གི་བོད་གི་མི་སྐྱ་ཕོ་མོ་ཡིན་ན་དེ་གི་དེ་འབུམ་ལྔ་དེ་དེ་གི་གསོག་མི་ཐུབ། དེ་གི་རང་དགེ་བསྙེན་ཡིན་ཟེར་ཅིག་མྱིང་བཏགས་བཞག་ནི་སྒར་དགེ་གཅིག་གཉིས་རེད་ཟེར་བའི་འབུམ་ལྔ་མི་གསོག་ག་ད་ནི་དེ་རིགས་མ་ཡིན། དེ་ཆེ་གི་འབུམ་ལྔ་རེ་གསོག་གི་དེར་སྒོར་སྒོར་དགོས་འདྲེ་དེ་དེ་སྤྱི་ཁྱབ་གི་བཤད་ནི་ནི་རེད། དེ་འཕྲོ་ད་དེ་དང་འབུམ་ལྔ་འདྲ་སོགས་ནི་ན་དེ་སྐྱབས་འགྲོའི་ཚོགས་ཞིང་ཆེ་གི་གསར་ཤིས་སྐྱོ་རེད་དེ་རེད། དེ་ཅང་མ་ཤེས་བཞག་ནི་ཡིན་ན་དེ་མི་སྐྱོན་གི། དེ་ད་མདུན་གྱི་ནམ་མཁའ་ན་དེ་ད་རེད། དེ་ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ། དེ་འཕྲོ་དེ་ད་རེད་དམ་པའི་ཆོས་འཕགས་པའི་དགེ་འདུན་པ་ཐམས་ཅད་པོ་དེ་རང་གི་ནམ་མཁའ་ན་དེ་སྤྲིན་འཁྲིགས་པ། ནམ་མཁའ་ལ་སྤྲིན་འཁྲིགས་པ་བཞིན་དུ་ནི་དེ་ད་རང་གི་མདུན་གྱི་ནམ་མཁའ་ན་ཡོད་བསམ་མེད་ད་རེད། དེ་བསམ་མེད་ད་དེ་དགོས་འདྲེ། སེམས་ནང་གི་དེ་བསམ་མེད་ད་ནི་དེ་དེ་རིགས་ཀྱིས་ད། ད་དེ་གི་ཆོག་འདྲེ། སླ་མོ་སླ་མོ་ཟིག་བཞག་ན་དེ་ཙམ་ཟིག་གི་དེ་གི་ཆོག་གི། དེ་གི་དེ་སངས་རྒྱས་ཆོས་དང་དགེ་འདུན་གསུམ་པོ་མདུན་གྱི་ནམ་མཁའ་ན་ཡོད་གསུངས་ནི་རེད། དེ་ཅི་དེ་གི་ད་དེའི་མདུན་ནས་ཡར་ར་ནི་དེ་རེད། དེ་གི་ད་འདིར་ཡི་དམ་བཅའ་གསུམ་དགོས་འདྲེ། སྐྱབས་འགྲོ་ཟེར་ན་འདི་རེད། ད་འདི་བླ་མ་ཡིད་བཞིན་ནོར་བུའི་གསུང་གི་ནང་ན་འདི་གསུངས་རེད། ད་དེ་རིང་སྒོམ་རྒྱུ་ངོ་མ་བོ་འདི་རེད་འོ། མཁྱེན་བརྩེ་ནུས་པ་མཚུངས་མེད་པའི། དོན་གཉིས་མཐར་ཕྱིན་སངས་རྒྱས་ལ། དང་བའི་དད་པ་ཡིས་དྲངས་པའི། སྟོན་པ་ཉིད་དུ་དམ་བཅའ་འོ་ཟེར་འདྲེ་ནི་དེ་གི་ད་སངས་རྒྱས་ཤཱཀྱ་ཐུབ་པ་མཁྱེན་དེ་འཕྲོ་དེ་གི་ཆི་རེད་ཟེར་ནས་ན་ནི་དེ་གི་ཤེས་བྱ་ཐམས་ཅད་པོ་འདས་པ་མ་འོངས་པ་ད་ལྟ་དེ་གི་སྐྱིད་སྡུག་ལེགས་ཉེས་གང་ཡིན་ན་སངས་རྒྱས་ཀྱིས་མི་མཁྱེན་ནི་ཟིག་གཅིག་ཡོད་ནི་མ་རེད། བརྩེ་ཆི་ཟིག་རེད་ཟེར་ནས་ན་སེམས་ཅན་ཐམས་ཅད་པོ་ལ་ནི་དེ་གི་མདོར་ན་བུ་གཅིག་པའི་མ་བཞིན་དུ་ནི་དེ་གི་སེམས་ཅན་ཐམས་ཅད་པོ་ལ་དེ་གི་བྱམས་དང་སྙིང་རྗེ། སངས་རྒྱས་ཀྱིས་དེ་གི་སེམས་ཅན་སུ་ལ་ཡིན་ན་བྱམས་སྙིང་རྗེ་ཡོད་རེད། བྱམས་སྙིང་རྗེ་མེད་ཚ་གི་སེམས་ཅན་ཟིག་དེ་གི་སངས་རྒྱས་ཀྱིས་བྱམས་སྙིང་རྗེ་མི་བྱེད་ཚ་གི་སེམས་ཅན་གཅིག་ཀྱང་ཡོད་མ། བརྩེ། དེ་འཕྲོ་ནུས་པ་ཟེར་གྱི་དེ་དེ་གི་སེམས་ཅན་གི་ནི་དེ་གི་ད་སངས་རྒྱས་ཀྱིས་ནི་སེམས་ཅན་རྣམས་ལ་ནི་དེ་ཆོས་ཀྱི་འཁོར་ལོ་བསྐོར་རེད། དེ་འཕྲོ་སེམས་ཅན་རྣམས་ཡར་རིམ་གྱིས་རིམ་གྱིས་ཐར་པའི་ལམ་མ་དྲང་རྒྱུ་ནུས་པ་དེ་རེད། ད་དེ་ལྟ་བུའི་དེ་མཁྱེན་བརྩེ་ནུས་གསུམ་དེ། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་ཡོད་རེད་དེ་མི། ད་དེ་བས་གཞན་གྱི་ཅིག་གི་འཇིག་རྟེན་ན་ཅིག་ལྷ་ཀླུ་མི་མ་ཡིན་གཞི་བདག་ད་ལ་སོགས་པ་ཅིག་མང་མང་རྣམ་པ་སྣ་ཚོགས་པ་རེ་ཡོད་རེད། ད་ནི་དེ་གི་ད་དེ་ཆ་ག་ལ་ཅིག་གསོལ་འདེབས་ཡིས་མཆོད་ཅིག་ལས་བསྡད་ན་གནས་སྐབས་སུ་ཅིག་ཁི་ཅིག་རེད། དེ་གི་ད་རེས་བྱ་བ་ལམ་འགྲོ་རེ་ཁི་ཅིག་རེ་ཡོད་སྐྱིད། ད་ནི་འཇིག་རྟེན་འཁོར་བའི་ནང་གི་ཅིག་ཁི་ཅིག་རེ་ཅིག་དེ་མོ་དེ་གི་བྱ་བ་ཙག་གི་ཙིག་ག་རེ་ལམ་འགྲོ་རེ་ཡོད་སྐྱིད་དེ་མོ་རེ་ཡོད་ནི་རེད་ཟེར་བས། དེ་བས་ཐར་པ་ཐོབ་སྐྱིད་ཟེར་ནི་འདྲ་ར། ད་ཐམས་ཅད་མཁྱེན་པ་དེ་མོ་ཁུར་ཅག་གི་འཁོར་བའི་ནང་འཁོར་བའི་ཟླ་བོ་ནི་ཟིག་གི་སོགས་ཅིག་གི་བ་ནི་མ་རེད། དེ་ལྟ་ཡིན་ན་དེ་གི་ད་སངས་རྒྱས་དེ་ལ་ནི་དེ་གི་ད་རེས་ད་རང་གི་བློ་གཅིག་སེམས་གཅིག་གི་ནི་དེ་གི་ད་རེས་སྐྱིད་སྡུག་ལེགས་ཉེས་ཐམས་ཅད་པོ་སངས་རྒྱས་ལ་གཏད་བསམ་མི་ཁྱེར་འོང་། ད་ནི་དེ་གི་ད་བློ་འགྱུར་བ་མེད་པ་གི་སྒོ་ནས་དེ་རིགས་ཀྱི་དམ་བཅའ་ཡེད་དགོས་རེད། དང་བའི་དད་པ་ཟེར་དུས་སངས་རྒྱས་རིག་བཞག་དུས་ནི་དེ་གི་སེམས་ནང་དགའ་དགའ་ཡ་ལེ་བུད་འགྱོ་གི་དེ་གི་རེད། དེ་དེ་མོ་ཟིག་ཡིན་དུས་གི་ནི་དེ་གི་ད་རེས་ཡིད་ཆེས་ཀྱི་དད་པ་དང་ནི་འདོད་པའི་དད་པ་ཆ་ག་ཡོད་རེད། ད་ནི་དང་བའི་དད་པ་ཟེར་དུས་དེ་དང་བའི་དད་པ་ཟེར་གྱི་དེ་མོ་ཟིག་རེད། དེ་གི་རིག་བཞག་དུས་སངས་རྒྱས་ཀྱི་སྐུ་རིག་བཞག་ན་ད་ནི་སེམས་ནང་དགའ་དགའ་ཡ་ལེ་བུད་འགྱོ་གི་དེ་མོ་དགའ་ལྷང་ངེ་བུད་འགྱོ་གི་དེ་ཟེར་ནི་རེད། དེ་དད་པ་ཡིས་སྟོན་པ་ཉིད་དུ་དམ་བཅའ་འོ། ད་ཉི་མ་དེ་རིང་ནས་ བཟུང་སྟེ་དེ་གི་ད་ང་དེ་གི་སངས་རྒྱས་མ་སོང་གི་བར་དུ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་མ་སོང་གི་བར་དུ། ད་སངས་རྒྱས་ཤཱཀྱ་ཐུབ་པ་དེ་དེ་གི་ངའི་སྟོན་པ་ཡིན་བསམ་དགོས་འདྲི། ང་ལམ་སྟོན་ཡིན་ནི་སྟོན་པ། ཉི་མ་དེ་རིང་ཕན་ཆོད་ནས་བཟུང་སྟེ་དེ་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མ་གཏོགས་པ་གཞན་ཅང་འཇིག་རྟེན་གྱི་ཁམས་ན་ཅིག་ལྷ་ཀླུ་མི་མ་ཡིན་འདྲ་མི་འདྲ་མང་བོ་བཤད་ཀྱི་ཡོད་རེད། དེ་ཆ་ག་ཅང་ཡག་གི་ཟེར་དོན་མ་གི་བཙོག་གི་ཟེར་དོན་མ། མདོར་ན་དེ་གི་ད་རེས་སུ་གཅིག་ག་རྣམ་པའི་དེ་གི་ངའི་སྟོན་པ་མིན། ངའི་སྟོན་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་བསམ་མི་ཁྱེར་འོང་ད་ནི་དེ་གི་དེ་སེམས་ཐག་གོར་མོ་རྡོ་དེ་ཡེད་དགོས་འདྲི། ཅང་དམ་བཅའ་ཟིག་ག་བརྫིས་ན་ཅང་དེ་བས་དམ་བཅའ་ཡེད་ཀྱི་མེད་དེ། ཡེད་དེ་ཡེད་ཀྱི་མེད་ཀྱི་གི་དེ་མོ་དམ་བཅའ་སྙིང་ཁོང་རུས་པའི་གཏིང་ནས་དམ་བཅའ་བགྱིས་ད་ནི་དེ་གི། དེའི་མྱིང་ང་དེ་གི་སངས་རྒྱས་ལ་སྐྱབས་སུ་འགྲོ་བ་ཟེར་འདྲི་དེ་གི། དེ་དེ་སངས་རྒྱས་སྐྱབས་འགྲོ་རེད། དེ་སྐྱབས་འགྲོ་འདི་ཆི་ཟིག་གི་དོན་ན་དགོས་འདྲི་བརྫིས་ན། ད་རེས་བརྫིས་ནས་ན་སེམས་ཅན་ཐམས་ཅད་དོན་དུ་རང་སངས་རྒྱས་དགོས་འདྲི། དེའི་དོན་ན་སྐྱབས་འགྲོ་རེད་ནི། དེ་དེ་ན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་དམ་བཅའ་སྐྱབས་འགྲོ་རེད་ནི། དེ་གི་ད་ཕྱོགས་གཅིག་གི་ཁྱེད་ཅག་གི་ཧར་སོང་གི་ད་ནི་དེར་གྱི་དམ་བཅའ་ཅིག་གོ་བ་ཧ་དེ་ཤིང་རྩ་གི་རྡོ་དེ་ཅང་དེ་གི་རེད། རྣམ་པའི་ཉིན་ཚིག་ག་ན་རིག་གནས་གསར་བརྗེ་ཆེན་པོ་འདྲ་དེ་མོ་ཟིག་དེ་གི་ཐོག་ནས་ཁྱེར་འོང་ན། ཅང་ལུས་དང་སྲོག་གི་ཆེད་དུ་ཡིན་ན་ད་ནི་དེ་གི་ད་བླ་མ་དཀོན་མཆོག་གསུམ་ད་ནི་སངས་རྒྱས་དེ་འདྲ་དེ་གི་མི་སྤང་རེད་ཨ། ཁ་འོག་ན་ཟེར་གྱི་སོང་རེད། ད་ཟེར་གྱི་དེ་མོ་ཡིན་ན་ཟེར་གྱི་འགྱོ་རྒྱུ་རེད། དེ་གི་ད་རེད། སངས་རྒྱས་སྤང་ཟེར་གྱི་འགྱོ་རྒྱུ་རེད། ཆོས་སྤང་ཟེར་གྱི་འགྱོ་རྒྱུ་རེད། ཐང་ཀ་གི་ཐོག་སྤོ་གྱི་འགྱོ་རྒྱུ་རེད། ཡི་གེ་གི་ཐོག་བརྫི་གྱི་འགྱོ་རྒྱུ་རེད། དེ་གི་མཆོད་རྟེན་གི་དེ་གི་ད་རེད། དེ་གི་ད་རེད། ད་ཧོ་ཨ་གཏད་ཀྱི་འགྱོ་རྒྱུ་རེད། དེ་གི་ལྷ་མགོ་བཅད་ཀྱི་འགྱོ་རྒྱུ་རེད། ད་ནི་མདོར་ན་སེམས་ཐོག་ནས་ཅི་ག་སེམས་ཐག་གོར་མོ་རྡོ་ཡིན། དེ་གི་ད་རེད། ལུས་དང་སྲོག་གི་ཕྱིར་དུ་ད་སེམས་ཐོག་ནས་ངོ་མའི་ངོ་མ་བོ་དེ་གི་ད་རེད། ད་རེས་དཀོན་མཆོག་གསུམ་སྤང་དགོས་ན་ནི་ད་སྲོག་ཤོར་ན་ཤོར་མ་ཤོར་མེད། ལུས་ཤོར་ན་ཤོར་མ་ཤོར་མེད་བསམ་གྱི་དམ་བཅའ། ད་དེ་མོ་ཟིག་ཡོང་སོང་དུས་དེ་གི་ད་སྐྱབས་འགྲོ་དེ་བས་ཡན་གི་སྐྱབས་འགྲོ་ཟིག་ཡོད་མ། སྐྱབས་འགྲོ་ཚད་དང་ལྡན་པ་ཟེར་གྱི་ཡོད་རེད་ནི། དེ་གི་ད་ཕྱོགས་གཅིག་ཏུ་དོར་ཏེ་གོ་བ་ཚ་ག་ཧ་དེ་སོང་ད་ནི་དེ་གི་སྒོམ་རྒྱུ་བོ་དེ་རེད། ཐོག་མར་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་དམ་བཅའ་དེ་དགོས་འདྲི། སྟོན་པ་དེ་ངའི་སངས་སྟོན་པ་དེ་དེ་གི་ད་རེད། དེ་གི་ད་ངའི་སྟོན་པ་དེ་ནི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་མ་གཏོགས་པ་དེ་གཞན་ད་དེ་གི་ད་རེས་འཛམ་བུ་གླིང་ན་ཅིག་ཆོས་ལུགས་འདྲ་མི་འདྲ་ཡོད་རེད། རང་རང་སོ་སོ་ལ་སྟོན་པ་རྐྱང་རེ་རྐྱང་རེ་ཡོད་རེད། ད་དེ་ཆ་ག་དེ་གི་རྣམ་པའི་བཟང་གི་ཡོད་ན་མི་ཤེས། ངན་གི་ཡོད་ན་མི་ཤེས། མདོར་ན་ཅང་དུ་བཤད་དེ་བཤད་ཚོད་ཅིག་ད་ནི་ཡོད་ནི་མ་རེད། ང་ཆ་གི་ཧ་གོ་ནི་མ་རེད། ད་མདོར་ན་ངའི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་བས་ཧ་ན་ང་ཅང་མི་དགོས། དེ་གི་འདི་ཡིན་བསམ་མི་ཁྱེར་འོང་ད་ནི་དེ་གི་ད་དེ་ངའི་ལུས་དང་སྲོག་ལ་ཐུག་ན་ད་ནི། ངོ་མའི་ངོ་མ་དེ་འདོར་དགོས་ན་ངས་འདོར་མི་འདོར་བསམ་རྒྱུ་དམ་བཅའ་ཡོད་ཚིག་གི། ད་ཁྱེད་ཀྱིས་སྐྱབས་འགྲོ་ཡོད་ཚར་སོང་གི་དེ་ཅི་ག་དགོས་ནི་མ་རེད། དེ་གི་དེ་སྒོམ་དེ་གི་དེ་རིང་དོན་དག་དང་པོ་དེ་ཆི། དེ་གཉིས་པ་དེ་གང་རེད་ཟེར་ན་དེ་གི་ད་རེད། ད་བདེན་གཉིས་ཟུང་འཇུག་དམ་ཆོས་ལ་འདོད་པའི་དད་པ་དྲི་མེད་ཀྱིས་དེ་གི་བདེན་བཞི་བླང་དོར་མ་འཛོལ་བར། ཉམས་སུ་ལེན་པར་དམ་བཅའ་འོ་ཟེར་འདྲི་ནི། དེ་བདེན་པ་གཉིས་ཟེར་ན་ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་འདྲི། ད་དེ་དེ་ཅང་དྲག་གི་དེ་ཆ་གི་མ་གོ་ན་རེད། བན་དེ་ཆོས་ཟེར་གི་གོ་བོ་ད་ནི་མང་ཚོགས་གི་མི་གོ་ན་དྲག་གི། དེ་བདེན་གཉིས་ཟུང་འཇུག་དམ་པའི་ཆོས་ཟེར་འདྲི། མདོར་ན་སངས་རྒྱས་ཤཱཀྱ་ཐུབ་པའི་གསུང་ནི་དེ་ཆོས་དེ་འདྲ་དེ་དམ་པའི་ཆོས། འོ་དེ་ཆོས་གང་ཅན་པོ་ཡིན་ན་དེ་སངས་རྒྱས་ཤཱཀྱ་ཐུབ་པའི་གསུངས་པའི་དེ་ཆོས་ཡིན་དུས་དེ། ད་འདོད་པའི་དད་པ་ཟེར་དེ་ཆོས་དེ་ངས་བསྒྲུབ་ནི་ཡིན་བསམ་མི་ཁྱེར་འོང་ད་ནི་དེ་ང་རང་གི་རྒྱུད་ལ་ནི་དེ་འདྲ་དེ་གི་དེ་ཆོས་དང་རང་རྒྱུད་གཉིས་ཀ་དེ་གི་འདྲེས་ནི་ཟིག། ཆོས་ཐམས་ཅད་པོ་རང་གི་སེམས་ཐོག་ལ་ནི་དེ་གི་སྐྱེ་ནི་ཟིག། ད་ངས་དེ་བྱེད་དགོས་བསམ་མི་སེམས་ཐག་གོར་མོ་རྡོ་བསམ་ན་འདོད་པའི་དད་པ་ཟེར། འདོད་ཟེར་ན་དེ་ཟེར་འདྲི། ཆོས་བསྒྲུབ་དགོས་བསམ་མི་ད་ནི་སེམས་ཐག་གཙང་བཅད་ཀྱིས་ནོ་རེད། དེ་འདོད་པའི་དད་པ་ཟེར་འདྲི། དེའི་འདོད་པའི་དད་པ་དེ་ནི་བདེན་པ་བཞི་ཟེར། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་དེ་རིགས་ཟེར་འདྲི། ད་ནི་དེ་གི་ད་དེ་ཆ་ག་ཕྱོགས་གཅིག་ག་དེ་གི་མ་གོ་ན་དྲག་གི། མདོ་ཟེར་རབ་འདི་ན་སངས་རྒྱས་བཅོམ་ལྡན་འདས་གི་ད་རེས་ཆོས་སྒྲུབ་ཀྱི་དེ་གི་ཆོས་དེ་ལ་ནི་རང་གི་ནི་དེ་གི་སྡིག་པ་མི་དགེ་བ་ལས་དང་ཉོན་མོངས་པ་ཆ་ག་ཧ་ར་སྤང་། དེ་འདྲ་དེ་གི་དགེ་བ་དེ་གི་ད་རེས་དེ་གི་བྱང་ཆུབ་ཀྱི་སེམས་དད་པ་འདི་ཆ་ག་རང་གི་རྒྱུད་ལ་སར་ལེན། འོ་དེ་གི་ད་རེས་དགེ་སྒྲུབ་སྡིག་སྤང་ཡིས་ད་ནི་དེ་གི་ཐར་བའི་ལམ་ལ་འགྱོ་ནི་ཡིན། ཆོས་སྒྲུབ་ནི་ཡིན་བསམ་པའི་ཉི་མ་དེ་རིང་ནས་བཟུང་སྟེ། འོ་ངས་དེ་གི་ཆོས་དེ་སྒྲུབ་ཀྱི་ཡིན། མདོར་ན་ང་རང་གི་ད་རེས་ད་ནས་བཟུང་སྟེ་སངས་རྒྱས་མ་སོང་གི་བར་དུ་སྒྲུབ་ཀྱི་ཆོས་དེ་ནང་པ་སངས་རྒྱས་པའི་ཆོས་དེ་ཡིན་བསམ་པའི་སེམས་ཐག་ཐག་བཅད་ད་རེས་གཙང་བཅད་ཀྱི་རེད་ཨ། ཡང་དེ་ཡང་ད་རེས་གོང་ན་བཤད་ནི་འདྲ་བོ་ཟིག་གི་ནི་དེ་གི་ན་རིག་གནས་གསར་བརྗེ་གི་ལས་ལས་དེ་མོ་ཟིག་ག་དེ་ཐོན་ག་ཅིག་ད་ཁ་གི་ད་རེས་བརྫིས་ནོ་འདྲ་རེ་ཟེར་གྱི་འགྱོ་ན་ཤེས་ནི་མ་རེད། ལུས་ཡས་ད་ནི་ཐམས་ཅད་ནི་འདྲ་བོ་ད་འདྲི་དེ་གི་ཐང་ཀ་གི་ཐོག་སྤོ་གྱི་ལ་སོགས་པ་ན་དེ་མོ་ཡས་ཀྱི་སོང་འདྲི་ད་ད་རུང་འགྱོ་མི་འགྱོ་གོ་ནི་མ་རེད། ད་ནི་ད་སེམས་ཐོག་ནས་མདོར་ན་ཅི་ག་དེ་གི་ད་རེས་སེམས་ཐོག་གོར་མོ་རྡོ། ད་ངོ་མའི་སེམས་ཐོག་གི་ད་ཅིག་དེ་གི་སྤང་སྤང་མི་སྤང་སྲིད་ཅང་གོ་ནི་མ་རེད། དེ་གི་ལས་ཀྱི་སྲིད་ལོན་ནི་མ་རེད། ད་ག་དེ་ལོན་ཁ་བྱས་ཞོག་ད་ནི་དེ་གི་ད་སེམས་ཐོག་ནས་ངོ་མའི་སྤང་དགོས་ཀྱི་ཟིག་དེ་ཡིན་ན། འོ་དེ་མདོར་ན་ཅིག་ད་རེས་དེ་གི་སྲོག་ཐུག་སོང་ན་དེ་གི་མི་སྤང་། ལས་ཐུག་ན་ད་ཕྱིར་སྤང་ད། ལས་ཀྱི་ཕྱིར་དུ་ད་ཕྱིར་སྤང་ད། སྲོག་གི་ཕྱིར་དུ་ཡང་དེ་མི་སྤང་སེམས་ཐག་གོར་མོ་རྡོ་ཡིན། དེ་ཐུག་སོང་ན་ནི་རྣམ་པའི་ཕྱིར་ཡིན་ན་ཡིན་མ་ཡིན་མེད་བསམ་མེད་དེ་གི་དམ་བཅའ་བཞེས། དེ་འཕྲོ་ད་རེས་བརྫིས་ནི་འདྲ་བོ་འཛམ་བུ་གླིང་ན་ཆོས་འདྲ་མི་འདྲ་མང་བོ་ཟིག་ཡོད་ནི་རེད། ད་དེ་ཆ་ག་ཅང་དེ་རྙོག་དྲ་ཅན་སྣ་མང་སྣ་ཚོགས་པ་ཟིག་རེད། དེ་ཆ་ག་ཅང་ཡག་གི་མི་ཡག་གི་ཅང་ང་ཞིག་གི་ཟེར་ཅང་ཤེས་ནི་མ་རེད། མདོར་ན་དེ་གི་ང་མདོར་ན་དེ་གི་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་འདི་བས་ཅང་མི་དགོས། འདི་མདོར་ན་ང་རང་གི་སྒྲུབ་ཀྱི་བོ་དེ་འདི་ཡིན། དེ་སངས་རྒྱས་མ་སོང་གི་བར་དུ་དེ་ཡིན་བསམ་མི་ཁྱེད་རང་དམ་བཅའ་སྙིང་ཐག་པ་སྙིང་ཐག་པ་ནས་དམ་བཅའ་གྱིས་དམ། ཧོ་དེའི་མྱིང་ང་དེ་གི་ཆོས་ལ་ད་རེས་དེ་གི་སྐྱབས་སུ་འགྲོ་བ་ཟེར་འདྲི་དེ་གི་དེ་ཡིན་ན་ཉམས་སུ་ལེན་པར་དམ་བཅའོ་ཟེར་འདྲི་དེ་ཕྱོགས་གཅིག་ཧ་དེ་དེ་གི་ཆེ་གི་དེ་གི་ད་དེ་གི་ནགས་རྩྭ་སོང་ཁྱེད་རང་སྒོམ། ངོ་མའི་ངོ་མ་རང་ང་དེ་གི་རྣམ་པའི་གཅིག་གི་ཁྱོད་སངས་རྒྱས་དང་ཆོས་དང་འདི་ཆ་ག་སེམས་ཐོག་ནས་ཟེར་འདྲི་ཁ་གི་ལ་ཟེར་མ་ཧ་ཟིག་གི་ཞོག་ཞོག་སེམས་ཐོག་ནས་འདི་ཆ་ག་མ་སྤངས་ན། ཁྱོད་རྣམ་པའི་ད་རྣམ་པའི་དེ་གི་ད་རེས་དེ་གི་ལུས་བཙོན་ན་བསྡད་ནི་ཡིན་ར། མིན་ན་རྡུང་བྱེད་གཅིག་རྡུང་བྱ་གསུམ་ཡིན་ནི། མིན་ན་རྣམ་པའི་དེ་གི་སྲོག་གཅོད་ཀྱིན་བཟས་ན། ད་ཆི་ཡེད་གི་དེ་གི་ད་རེས་སྤང་གི་ད་མི་སྤང་གི་དེ་གི། དེ་དེ་རིགས་ཡིས་ད་ནི་རང་གི་རང་ནི་དེ་གི་ད་རེས་དེ་རང་གི་རྒྱུགས་འཕྲོད་གི་ད་མི་འཕྲོད་གི་སྐྱབས་འགྲོ་རྒྱུགས་རེད། དེ་རིགས་ཁྱེད་རང་ད་ནི་དེ་གི་དེ་དེ་རིགས་ཀྱིས་དམ་བཅའ་གྱིས་ད་ནི། ད་དེ་ཡིན་ན་ད་ནི་རྣམ་པའི་ད་དཀོན་མཆོག་གསུམ་སྤངས་ཚར་ནས་འཕྲོ་ནས་ན་ཅི་ག་དེ་གི་ད་རེས་ཅང་འཇིག་རྟེན་ནས་ཅང་བསྡད་ནི་ཟིག་གི་ཅང་དོན་དག་མེད་བསམ་རྒྱུ་ཟིག་ཡིན་ན། ད་ཁིར་གེ་དེ་གི་ད་སྐྱབས་འགྲོ་གི་རྒྱུགས་འཕྲོད་སོང་རེད། དེ་གི་ད་དེ་མིན་ཟིག་གི་ད་རུང་མི་འཕྲོད་རེད་ནི། དེ་དམ་བཅའ་ཡང་ནས་ཡང་དུ་གྱིས་ད་ནི་དེ་གི་གྱིས་དམ་བཅའ་གོ་ཟེར་ནི། དེའི་འཕྲོ་དེ་དེ་གི་ད་རེས་ད་གསུམ་པ་རེད། དེ་གི་དེ་ནི་རིག་གྲོལ། རིག་གྲོལ་གཉིས་ལྡན་དགེ་འདུན་ལ་རིག་ཟེར་དུས་དེ་དེ་གི་སངས་རྒྱས་གི་ནི་བསྟན་པའི་དོན་དེ་རྟོགས་འོང་ནི། དེ་གི་ད་དཔེར་ན་རིག་ངོ་ནམ་འཕྲོད་དེ་རིག་འོང་ནི། གྲོལ་ཟེར་དུས་ཁྱེད་རང་འདི་ཉོན་མོངས་པ་སྤངས་འོང་ནི། ད་མདོར་ན་འཕགས་པའི་དགེ་འདུན་པ་རྣམས་ལ་ཟེར་འདྲི། དེ་གི་ད་རེས་འཕགས་པའི་དགེ་འདུན་པ་རྣམས་ལ་ཡིད་ཆེས་ཀྱི་དེ་གི་དད་པ་གི་སྒོ་ནས་དེ་གི་ད་འཕགས་པའི་དགེ་འདུན་པ་རྣམས་དེ་ལ་ཡིད་ཆེས་ཀྱི་དད་པ་དེ་དགོས་ནི་རེད། དེ་གི་ད་འདིའི་ནང་ན་དེ་གི་གསུང་རྒྱུ་བོ་འདི་ཆ་ག་འདི་དད་པ་གསུམ་དེ་ད་ནི་དེ་གི་སྤྱི་ཁྱབ་ཀྱི་འདི་རིགས་སྦྱར་ནི་མ་རེད། ད་འདི་རིགས་སྦྱར་འོ་ཀྱི་དེ་ངར་ཆེ་གི་དེ་གི་མི་སྐྱ་ཕོ་མོ་ཟིག་གི་ཉམས་ལེན་ད་ནི་དུས་ཚོད་འདི་མོ་ཟིག་ག་དེ་གི་ཉམས་ལེན་དགོས་ན། ཨ་ཙི་གི་ནི་དེ་གི་དམ་ཅི་ཡ་དེ་ད་རེས་གོང་ན་ད་རེས་འདི་དད་པ་ལྟ་བྱེད་ཀྱི་མིག་ལྟ་བུ་ཡིན། སྙིང་རྗེ་སྒྲུབ་བྱེད་ཀྱི་རྐང་བ་ཡིན་ཟེར་གྱི། ད་འདི་ཆ་ག་གསུམ་པོ་དེ་ནི་དེ་གི་དད་པ་གསུམ་པོ་འདི་རིགས་སྦྱར་འོ་ཀྱི་འདི་ཆ་ག་ད་ཁ་སང་དེ་རིང་གི་དུས་ཚོད་འདི་མོ་ཟིག་ག་ང་ཞིག་གི་ཉམས་ལེན་དགོས་དུས་དེ་ཨ་ཙི་གི་ནི་དེ་གི་གོ་བ་དེ་གི་ཆེན་པོ་ཡོད་དེ། དེ་གི་འདི་རིགས་སྦྱར་ནི་རེད་ཡོད་གི། དེ་གི་དེ་ལྟར་ཡིན་ནི་ན་དགེ་འདུན་པ་དེ་ལ་ཡིད་ཆེས་དགོས་འདུག་སྤྱིར་ན་སངས་རྒྱས། སྤྱིར་ན་དེ་གི་སངས་རྒྱས་ལ་དེ་གི་འདོད་པའི་དད་པ། སངས་རྒྱས་ཐོབ་འདོད་ཟེར་འདྲི། ཆོས་ལ་ཡིད་ཆེས་ཀྱི་དད་པ་ཡོད་དགོས་འདྲི། དེ་གི་དགེ་འདུན་ལ་དང་བའི་དད་པ་ཡོད་དགོས་འདྲི། ད་འདི་ཆ་ག་དེ་རིགས་མ་བསྒྱུར་རེ་ཁ་ཁ་ཡི་བསྒྱུར་ར་ཁ་ཁ་ཡི་བསྒྱུར་འོང་ནོ་དེ་ཡང་ཧ་ཅང་གི་དེ་གི་ད་དེ་རིགས་གོ་རྒྱུ་འདྲི། དེ་གི་ད་ཁ་སང་དེ་རིང་ཟིག་གི་ནས་ན། ད་ཅིག་བན་དེ་སེར་མོ་བ་ཟིག་ག་ཡིན་ན་ཅང་དད་པ་མེད། ཡིད་ཆེས་མེད། དེ་རིགས་ཡིད་ད་ཡོད་པའི་དེའི་གནས་སྐབས་ལ་དེ་གི་ད་རེས་དགེ་འདུན་པ་ལ་དེ་གི་ཡིད་ཆེས་ཡེད་ཀྱི་འདི་དེ་གི་ཡང་དེ་བས་ཀྱང་ནི་དེ་གི་གལ་ཆེན་པོ་ཡིན་ནི་རེད། དེ་གི་དེ་ཡིན་དུས་དེ་དེ་གི་རེད། དེ་གི་ནི་དེ་གི་དགེ་འདུན་པ་རྣམས་ལ་ནི་དེ་གི་ད་ཡིད་ཆེས་བྱས་ནས་འཕགས་པའི་དགེ་འདུན་པ་ལ་ཡིད་ཆེས་ཀྱི་དད་པ་ཡིས་ནི་དེ་གི་བརྩེ་གདུང་རྒྱུན་མ་ཆད་པ་ཟེར། དེ་གི་དགེ་འདུན་པ་དེ་ནི་ཅིག་དེ་གི་གཞན་པ་ཟིག་དང་མ་འདྲ་བའི་སྒོ་ནས་དེ་གི་དགེ་འདུན་པ་དེ་ལ་ནི་དེ་གི་ད་སེམས་ཡིན་ན་ད་ནི་སེམས་ཀྱི་ནང་ན་དུང་བ་ཡོད་ཀྱི། སེམས་ཀྱི་ནང་ལ་བརྩེ་བ་ཡོད་ཀྱི། དེ་གི་ད་དེ་མོ་ཟིག་གི་ནི་དེ་གི་སྒོ་ནས་དེ་གི་དེ་རྒྱུན་མ་ཆད་པའི་བློ་ནི་གཏན་གྱི་གྲོགས་སུ་དམ་བཅའོ་ཟེར་ཡི་ད་ནི་དེ་གི་ད་རང་གི་ད་ནི་སངས་རྒྱས་མ་སོང་གི་བར་དུ་ནི་དེ་གི་ད་ངས་ཆོས་སྒྲུབ་རོགས་དུ། འོ་དེ་གི་ད་རེས་ད་འཕགས་པའི་དགེ་འདུན་པ་དེ་ཡིན་བསམ་གྱི་དེ་གི་དམ་བཅའ་འོ་དེ་ཡོད་དགོས་འདྲི། དེ་གི་དེ་དམ་བཅའ་བརྟན་པོ་ཡིས་ད་ནི་དེ་རིགས་ཡེད་དགོས་གི། དེ་གི་དེ་ཆ་ག་གསུམ་པོ་དེ་ལ་སྐྱབས་འགྲོ་ཟེར་འདྲི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། སངས་རྒྱས་ལ་སྐྱབས་སུ་འགྲོ་བ། ཆོས་ལ་སྐྱབས་སུ་འགྲོ་བ། དགེ་འདུན་ལ་སྐྱབས་སུ་འགྲོ་བ། དེ་ཆ་ག་གསུམ་དེ་རེད། དེ་གི་རེད། དེ་འཕྲོ་ད་བླ་མ་ལ་སྐྱབས་སུ་འགྲོ་བ་ཟེར་དུས་དེ་དེ་གི་ད་རེས་དེ་གི་ད་བླ་མའི་དེ་གི་སྐུ་དགེ་འདུན་ཡིན་ནི། དེ་གི་གསུང་དམ་ཆོས་ཡིན་ནི། ཐུགས་སངས་རྒྱས་ཡིན་ནི། དེ་སར་ལོག་ལོག་ཡིན་ན་ད་དེ་གི་ད་རེས་སྐྱབས་འགྲོ་བཞི་པ་བརྫིས་ན་ཆོག་འདྲི། ད་མ་བརྫིས་དེའི་ནང་འདི་གྱིས་བལྟས་ན་ཆོག་འདྲི། དེ་གི་དེ་རེད་ནི། དེ་གི་ད་འདི་ཉམས་ལེན་གི་ནང་ནས་དེ་གི་བན་དེ་ཡིན་མ་ཡིན་ཡོད་ནི་མ་རེད། ཇོ་མོ་ཡིན་མ་ཡིན་ཡོད་ནི་མ་རེད། མི་སྐྱ་ཕོ་མོ་ཡིན་མ་ཡིན། ཐོག་མར་དེ་གི་ནང་པ་སངས་རྒྱས་པའི་ཆོས་ཉམས་སུ་ལེན་དུས་ཉམས་ལེན་གི་ཐོག་གི་དོ་དོ་ཏན་ཏན་ཁ་ཚ་དགོས་གཏུག་གི་ཐོག་ནས་དེ་གི་ཉམས་སུ་ལེན་རན་དུས་དེ། ཐོག་མར་ད་སེམས་ཐོག་ན་དམ་བཅའ་འདི་ཆ་ག་གསུམ་པོ་དེ་ཡོད་དགོས་འདྲི་ནི་མིན། འདི་ཆ་ག་གསུམ་པོ་དེ་མ་ཡོད་དུས་དེ་ནི། དེ་འཕྲོ་ཅིག་དེ་གི་ཆོས་ཆེན་པོ་ཅིག་སྒྲུབ་ནི་ཡིན་ཟེར་ཁ་ཡི་ཁྱེར་འོང་ད་ནི་ཡུལ་ན་ཅིག་རྫོགས་ཆེན་མུ་ན་ཕྱག་ཆེན་ད་ཅིག་དེ་འཕྲོ་དེ་གི་ཅིག་དེ་མོ་བཟེ་གི་ད་ནི་ཟིག་གི་ཅིག་ཅིག་དེ་འཕྲོ་དེ་གི་ཡོང་རྒྱུ་ཡོད་ནི་མ་རེད། དེ་གི་རེད། ད་རྩ་བ་གདམས་པ་འདྲ་བོ་དེ་གི་ཅིག་ཅིག་ཡོད་གི་ཡོད་ནི་མ་རེད། དེ་གི་གདམས་པ་འདྲ་བོ་ཞིག་གི་རྐང་ས་ཚིགས་མ་ཡོད་དུས་དེ་གཞན་པ་ཟིག་ཡོང་དོན་མ་ཁེ་ན་དེ་གི་དེ་དེ་འདྲ་བ་ཟིག་རེད་ནི། དེ་ཡིན་ན་ནི་དེ་གི་ད་དེ་གི་རྐང་དེ་འཕྲོ་ཆོས་གི་རྐང་འཛུགས་ཀྱིན་འོ་མ་བོ་དེ་དེ་གི་འདི་རེད་ནི། དེ་དེའི་ཕྱིར་ན། འདིའི་སྐྱབས་འགྲོ་དེ་ལ་དེ་གི་དགོས་དགོས་ནི། ཐོག་མར་ཆ་གི་དེ་གི་དེ་དེ་རིང་ནས་སང་ཉིན་གི་བར་དུ་འདིའི་སྐྱབས་འགྲོ་དེ་ནི་དེ་གི་དེ་རྣམ་པ་ཐམས་ཅད་པོ་སྒོམ། རང་གི་རང་ལ་ད་རེས་རྒྱུགས་ལོང་། རྒྱུགས་ལེན་བྱེད་ཀྱི་ཚད་གཞི་ད་རེས་གོང་ན་བཤད་རྒྱུ། རང་གི་ལུས་ལ་ཐུག་ན་ཆེ་གི། རང་གི་སྲོག་ལ་ཐུག་ན་ཆེ་གི། དེ་ར་ཁ་གི་ཅིག་ཟེར་མི་ཟེར་དེ་ལ་ཅང་འདང་རྒྱག་མི་དགོས། གཙོ་བོ་སེམས་ཐོག་ནས་ཆེ་གི། དེ་འདང་རྒྱག་དགོས་འདྲི། དེ་གི་ཁ་གི་ཅིག་ཟེར་ནོ་དེ་ཆ་ག་ཅང་ ཁ་གི་རྣམ་པས་ཁོ་སྐྱབས་སུ་མི་འགྲོ་ནི་ཟིག་གི་འགྲོ་བཟླས་ནི་ཟིག་གི་དེ་སྐྱབས་འགྲོ་བརྩི་ནི་མ་རེད། ཨོ་ཁོ་སྐྱབས་སུ་མི་འགྲོ་མི་འགྲོ་བཟླས་ན་དེ་མི་འགྲོ་ནས་ཀྱང་བརྩི་ནི་མ་རེད། གཙོ་བོ་སེམས་ཐོག་ནས་དེ་གི་ཆེ་གི་རེད། དེ་ལྟར་ལྟ་དགོས་འདྲི་ནི་དེ་གི་ད་དེ་རང་གི་རང་གི་རང་ང་དེ་གི་དྲིས་དེ་མ་ཡིས་ཟིག་ག་དེ་གི་དྲིས་ཀྱང་ཟག་གཅིག་གི་གོ་ནི་མ་རེད། རང་གི་རང་ང་དེ་གི་མི་གོ་ས་མ་གི་ནི་དེ་གི་དེ་རང་ཆོས་པ་ཟིག་གི་ལོག་ཡོད་གི་ད་མེད་གི་དེ་གི་དེ་རིགས་ཡིས་ད་ནི་དེ་གི་དེ་ཆ་གི་ཉི་མ་གཉིས་གི་བར་དུ་དེ་གི་སྒོམ་ད།